एक ओंकार सतनाम। རྒྱ་གར་གྱི་ནང་ལ་སིག་ཆོས་ལུགས་གསར་གཏོད་གནང་མཁན་བླ་ཆེན་གུ་རུ་ནཱ་ནག་སྐུ་འཁྲུངས་ནས་མི་ལོ་550་འཁོར་བའི་དམིགས་བསལ་གྱི་དུས་ཆེན་གྱི་སྔ་ནུབ་དེར། ཉེ་ཆར་ཕྱི་ཟླ་11་པའི་ཚེས་9འི་ཉིན་མོ་སིག་ཆོས་དད་པ་མི་མང་དང་འགོ་ཁྲིད་མི་སྣ་ཁག་གི་གདན་ཞུ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་པན་ཇབ་ཀྱི་གྲོང་ཁྱེར་ཨམ་རི་སར་དུ་ཆགས་པའི་སིག་ཆོས་ལུགས་ཀྱི་གནས་ཆེན་གསེར་གྱི་ལྷ་ཁང་ཞེས་པ་དེར་གནས་གཟིགས་སུ་ཆིབས་བསྒྱུར་གནང་བའི་སྐབས་དེར། མངའ་སྡེ་གཞུང་གི་མཐོ་རིམ་མི་སྣ་ཁག་དང་ཆོས་ཕྱོགས་ཀྱི་འགོ་ཁྲིད་མི་སྣ་ཁག་དེ་མིན་ཆོས་དད་མི་མང་བརྒྱ་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསེར་གྱི་ལྷ་ཁང་ཆེན་པོ་དེར་གནས་མཇལ་ཞུས་ནས་ཆོས་ཕྱོགས་ཀྱི་སྲོལ་རྒྱུན་སྨོན་ལམ་མཆོད་འབུལ་དང་ཐུགས་སྨོན་མཛད་གནང་ཡོད་པ་རེད། ༸གོང་ས་མཆོག་གིས་རྒྱ་གར་གྱི་གནས་སྐོར་བ་ཚོ་དང་ལྷན་དུ་ཞབས་སྒོམ་གནང་སྟེ་ཕེབས་ལམ་དུ་གསར་འགོད་པའི་བཀའ་འདྲིར། He himself take pilgrimage to Mecca. སིག་ཆོས་ལུགས་ཀྱི་བླ་ཆེན་གུ་རུ་ནཱ་ནག་མཆོག་གིས་དེ་སྔ་ཨི་སི་ལམ་ཆོས་ལུགས་ཀྱི་གནས་མཆོག་མེ་ཀ་ལ་གནས་གཟིགས་སུ་ཕེབས་པ་འདི་ནི་ཁོང་ཉིད་ཀྱི་ཆོས་ལུགས་རིས་མེད་ཀྱི་མཛའ་མཐུན་གྱི་རླབས་ཆེན་དགོངས་བཞེད་དེ་མཚོན་གྱི་ཡོད། རྩ་བའི་སིག་ཆོས་ལུགས་ཀྱི་རྗེས་འཇུག་པ་རྣམས་ཀྱིས་རིགས་རུས་དབྱེར་མེད་ལ་བརྩི་བཀུར་བྱེད་པ་དེར་ངོས་ཀྱིས་སྙིང་ཐག་པ་ནས་བསྔགས་བརྗོད་ཞུ་གི་ཡོད། དེང་སང་འཛམ་གླིང་འདི་ལ་ཞི་བདེ་དང་ཆོས་ལུགས་མཛའ་མཐུན་གྱི་བསླབ་བྱ་དེ་དག་གི་དགོས་མཁོ་ཧ་ཅང་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གསེར་གྱི་ལྷ་ཁང་ཆེན་མོ་དེ་ལ་གནས་གཟིགས་གྲུབ་པའི་རྗེས་སུ་པན་ཇབ་མངའ་སྡེའི་གུ་རུ་ནཱ་ནག་དེབ་གཙུག་ལག་སློབ་གཉེར་ཁང་གི་གདན་ཞུ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐོ་སློབ་དེ་ལ་ཆིབས་བསྒྱུར་གནང་བའི་སྐབས་དེར་བླ་ཆེན་གུ་རུ་ནཱ་ནག་གི་ལྟ་གྲུབ་དང་འབྲེལ་བའི་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་སུ་དབུ་བཞུགས་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ནས་ཁ་སང་ཕྱི་ཟླ་11་པའི་ཚེས་12་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཨམ་རི་སར་གྱི་གསེར་གྱི་ལྷ་ཁང་ཆེན་མོ་གཙོས་པའི་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་སིག་ཆོས་ལུགས་ཀྱི་གནས་ཆེན་གཞན་ཁག་གི་ནང་ལ་སིག་ཆོས་ལུགས་ཀྱི་སྲོལ་གཏོད་མཁན་བླ་ཆེན་གུ་རུ་ནཱ་ནག་སྐུ་འཁྲུངས་ནས་མི་ལོ་550་འཁོར་བའི་དུས་དྲན་དངོས་གཞིའི་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། དེའི་ཉིན་མོ་སིག་ཆོས་དད་པ་མི་མང་ཚོས་གསེར་གྱི་ལྷ་ཁང་ཆེན་མོའི་མདུན་གྱི་རྫིང་བུར་ལུས་ཁྲུས་གསོལ་བྱས་པ་དང་། དེ་བཞིན་ལྷ་ཁང་ཆེན་མོ་འདི་ལ་གློག་འོད་ཀྱི་སྒྲོན་མེ་ཕུལ་ནས་ཕྱི་དྲོའི་དུས་སུ་ཚོན་མདོག་བཀྲག་མདངས་ཆེ་བའི་ཤོག་སྦག་གཟིགས་འབུལ་ཞུས་པ་དང་། སྨོན་ལམ་མཆོད་འབུལ་གྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་གྱི་གནས་སྐོར་བ་བརྒྱ་ཕྲག་མང་པོ་ཞིག་ལ་འགྲུལ་བཞུད་ཐོངས་མཆན་ལག་འཁྱེར་མི་དགོས་པར་དེང་སྐབས་པ་ཀི་སི་ཐན་གྱི་ཞིང་ཆེན་པན་ཇབ་ཀྱི་གྲོང་ཁྱེར་ཀ་ཐར་པུར་དུ་ཡོད་པའི་གུ་རུ་དུ་ཝཱ་ར་དར་བར་ས་ཧིབ་ཞེས་འབོད་པའི་གུ་རུ་ནཱ་ནག་མཆོག་གི་སྐུ་ཚེའི་མཐའ་མ་ལོ་18་ལྷག་ཙམ་ཞིག་གནས་བཞུགས་གནང་སྟེ་མཐའ་མ་སྐུ་འདས་གྲོངས་ཕེབས་པའི་རྩ་ཆེའི་གནས་ས་དེར་གནས་སྐོར་དུ་འབྱོར་བ་འདི་ནི་1947་གྱི་ལོ་ལ་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་ནས་བཟུང་མི་ལོ་72་ཙམ་གྱི་རྗེས་སུ་རྒྱ་གར་གྱི་གནས་སྐོར་བ་རྣམས་སིག་ཆོས་ལུགས་ཀྱི་གནས་ཆེན་དེ་ལ་གནས་མཇལ་ཞུ་རྒྱུའི་གོ་སྐབས་བྱུང་བ་ད་རེས་ཐོག་མ་ཡིན་པ་དང་། དེ་ཡང་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀྱི་དབར་ལ་ཀ་ཤི་མིར་གྱི་རྩོད་གཞི་ཐེ་བའི་སྲིད་དོན་གྱི་འཁོན་འཛིན་དཀའ་རྙོག་དེ་དག་ལས་ལྡོག་སྟེ། མི་རིགས་དང་ཆོས་ལུགས་མཐུན་འབྲེལ་གྱི་རྣམ་པ་མཚོན་པའི་མཛའ་འབྲེལ་གྱི་ཕྱོགས་སུ་གོམ་པ་ཆེན་པོ་ཞིག་མདུན་སྤོས་གནང་ཡོད་པ་རེད།